ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚང་མ་བདེ་པོ་ཡོད་སྨོན་ལམ་ཡོད། ད་ལྟ་ད་རིང་བི་ཌིའོ་བཟོ་ཡ་དེ་ག་རེ་ད་བི་ལོག་ཨེ་འདྲ་ག་ཡེ་མ་རེད་ཡོ། བི་ཌིའོ་དེ་ངས་ཉི་མ་མང་པོ་ནེག་སི་ད་ལྟ་ཨབ་ལོཌ་བྱེད་དུས། ཨེག་ཅུ་ལི་ཁ་ཅིག་ང་ལ་བེ་བི་སྐྱེས་ས་བུ་མོ་སྐྱེས་ས། ད་ལྟ་ཨོལ་མོ་སི་ཟླ་བ་3་ཙམ་ཆགས་ས་བེ་བི་ཡ། ཟླ་བ་3་ཀོ་རོ་སི་ཆགས་ས། ཨ་ནི་ཟླ་བ་9་པ་ཚེས་6་པ་བུ་མོ་གྲོངས་ས་ངེས་ཅི། ཨ་ནི་ངས་བི་ཌིའོ་ཨེ་འདྲ་མ་བལྟའོ་བསམ་སི་ར། ཡིན་ན་ཡང་རང་ཚོ་རྣམ་པ་ཚོ་ཚང་མ་ངེད་ཀྱི་ཡུ་ཊུབ་ཀྱི་ཕེ་མི་ལི་ཡིན་དུས་ཨ་ནི་ང་འདི་གལ་ཆེན་པོ་མཐོང་སི་ཨབ་ཌེ་ཊི་བྱས་ཡོད། ད་ཉི་མ་འོ་སོ་འགྲོ་སི་ད་བེ་བི་གྲོངས་ནས་ར། ཡིན་ན་ཡང་ངེད་ཀྱི་རྣམ་པ་ཚོ་མཉམ་དུ་ཤེར་བྱེད་འོ་བསམ་སི་སྐད་ཆ་འདི། ཁ་ཅིག་ལས་ན་བུ་མོ་སྐྱེས་དུས་ཡང་ངེད་ཀྱི་དེ་ཨབ་ལོཌ་བྱས་ཡིན་པ་འོ་འདི། ད་འདྲ་འདྲ་བྱུང་སྟ། བུ་མོ་ངེད་ཀྱི་དང་པོ་དང་རྐྱང་ཡིན་ད། ཧ་མ་སི་ཁར་ཕྱིན་ན་ང་ར་གོ་ཚུལ་མ་སི། མོ་ར་ཚེ་སྐོར་འདི་ག་སི་རང་ཡིན་གྱི་ར། ད་བྱས་འགྲོ། གོ་སྐབས་ཡང་སྤྲད་མ་སི་བུ་མོ་ཡོ་ཁ་ཡིན་ལས་ན། ཉི་མ་གཅིག་ཉི་མ་གཅིག་སྔོན་ལ་ཡོ་སྐྱུག་པ་སྐྱུག་སི་ངའི་བུ་མོ་ཡོ། འོ་མ་སྐྱུག་པ་སྐྱུག་ཡོ། བུ་གུ་དེ་ཚོ། ནོར་མལ་རེད་ལི་དོ་མི་དེ་ཚོ་འོ་མ་སྐྱུག་པ་སྐྱུག་ཡ་འགྲོ་བུ་ཆུང་ཆུང་། འགོ་ཚུགས་མ་སི། སྐྱུག་པ་སྐྱུག་ཚར་ནེག་སི་མོའི་ཕིཌ་ཡང་ནོར་མལ་ཕིཌ་ལེན་བྱོས། ང་འདི་ག་སེམས་ཁྲལ་ད་བྱེད་མེད། ཡིན་ནའི་ངས་བསམ་སྐྱུག་པ་གཅིག་ངས་སྐྱུག་སོ་ལོན་ར། ངས་ཐེངས་གཅིག་ཌོག་ཊར་ལ་སྟོན་ག་འགྲོ་འགྲོ་བསམ། ཡིན་ནའི་མོའི་གོ་སྐབས་སྤྲད་མ་ས། ལཱ་སི་ལ་ལཱ་སི་ཉིན་མོ་འདི་ཡང་ཆུ་ཚོད་3་པ་ལ་ངས་ཡི་འོ་མ་སྤྲད་བེ་བི་ལ་ཡོ། འོ་མ་སྤྲད་ཚར་བའི་ནེག་སི་ནི། བར་པ་ཡང་བྱེད་བཅུག་ཡིན། འོ་འདི་ནེག་སི་མི་འདི་ངའི་བེཌ་སྒང་བཞག་ཡིན་པ་མོ་ལ། ཏིས་ཕྱིར་མོ་སྐྱུག་པ་སྐྱུག་འགྲོ་འགྲོ་བྱས་བྱ། ངས་ལ་མགྱོགས་པོ་ཡར་བཀྱག་ནས་མི་འདོད། ཨ་ནི་མོ་སྐྱུག་པ་སྐྱུག་སོང་ཐེངས་གཅིག་འདི་ནེག་སི་མི་འདོད་ང་དང་ངའི་ཁྱོ་ག་ཡི་བ་རི་བ་རི་བྱས་ནས་མོ་ལ་ཡར་བཀྱག་ནས་བྱས་བྱ། ང་ལ་བྱས་ཡིན་ར། ཨ་ནི་ཏིས་ནེག་སི་ཨ་ནི་མོ་ལ་ངས་པང་ཁ་ལེན་ཏེ་ཤིན་ངས་མོ་ངའི་ཁུ་ངའི་རོ་བྱེད་འདུག་ར། ངས་པང་ཁ་ལེན་ཏེ་ཤིན་བྱས་ཡིན་པ། འོ་འདི་ནེག་སི་མི་འདོད་ཏིས་སྐད་ཆ་བཤད་འགྲོ་འདུག་མོ་ཤོད་འགྲོ་ཞིག་ལཱ་སི་ལ་མོ་མི་འདོད་ཡང་ངུ་སྐྱུག་པ་སྐྱུག་ངེས་འགྲོ་བྱས་བྱ། དེ་དུས་མོ་ཡི་མི་འདོད་སྐྱུག་པ་སྐྱུག་ངེས་འགྲོ་བྱས་ཤི་ད་ལཱ་སི་ལ། འོ་འདི་མོ་ཡི་ད་མིག་པ་ལ་ཁ་རི་ན། ཁ་རི་ཁ་རི་ན་ང་གོ་ཚུལ་མ་སི་ར། ཏིས་ནས་མོ་ཡི་མི་འདོད་དབུགས་བཏང་ཡ་འདི་མཚམས་བཞག་བྱ། དེ་མགྱོགས་པོ་ཁྱོ་ག་ཇ་མ་སྐད་བཏང་འགྲོ་བྱེད་མང་ཚོས། མོ་ད་སྙིང་རྗེ་དེ་དུས་རང་མི་འདོད། དུས་ཚོད་རྫོགས་ཡིན་ས་ར། ད་འདོད་མི་འདོད་ང་དེ་དུས་ལ་ཧོར་ལ་ཡོད། ལམ་སང་མགྱོགས་པོ་སྐེ་ལོང་ལ་ཁྱེར་འགྲོ་ཡིན་པ། ཨེ་མར་ཇེན་སི་CPR་ཏི་ཏི་འགྲོ་ཡིན་ར། དབུགས་ཏི་ཏི་ཕྱིན། མོ་ཡི་མི་འདོད་ངས་དབུགས་སྤྲད་དུས་མོ་ཡི་རི་སི་པོན་སི་ཅིག་བྲིས་དོ། ངས་ནི་རི་སི་པོན་སི་སྤྲད་དགོས་རེད་བསམ་སོང་། མོ་མི་འདོད་ད་ལྟ་ཏིས་པོ་རོབ་ལེམ་འདུག་ཕྱི་མ་མོ་ད་ལྟ་ཁ་ལར་ད་ཧོ་སི་པི་ཊལ་ལ་ཁྱེར་འགྲོ་ན་ངས་གང་ཟག་འདི་ཁ་ལར་ད་ཨོ་ཁེ་ཆགས་ཀྱི་རེད་བསམ་སོང་། ཡིན་ན་ཡང་མི་འདོད་ཧོ་སི་པི་ཊལ་ལ་ཁྱེར་དུས་མི་འདོད་ཁོང་ཚོ་ཡི་ནར་བྷ་སེན་ཊར་ཅེག་ཕྱིན་ལས་ཅོ། མོ་ད་མི་འདོད་མོ་མི་འདུག་ལས། རྫོགས་ཤི་ལས་ཡ། ཨ་ནི་དེ་དུས་ངས་ལས་ལིང་कुछ करो ལིང་ཡ། कुछ तो होगा ལིང་आपके पास ཡ། ཁ་ལར་ད། སག་ཤན་ཨེ་འདྲ་མང་པོ་འདུག་ཁོང་ཚོ་རུམ་བྱས། འོ་ཡ་རེ་གཅིག་ད་བྱེད་ཀྱི་རེད་བསམ་སོང་ཡ། कुछ तो होगा ལིང་ར། ཁོང་ཚོ་ཡི་ལས་ཅོ། नहीं है ལས་ཡོ་ཅན་སི་हो गया ལས། འདོད་ལཱ་སི་ལ་ནི་ང་ཚོ་ངས་བར་བར་རི་ཀུ་ཨེ་སི་བྱེད་དེ་ར། ཁོང་ཚོས་ཏིས་བྱས་ཅོ་སག་ཤན་འགྲོ་ཏིས་སྤྲད་ནས་ཨ་ནི་ལཱ་སི་ལ་ཁ་ལར། ECG་རེད་ཁ་ལག་རུ་ནི་འོ་འདི་ཕྱིན་པ། མོ་ཞི་དབུགས་འགྲོ་ཧར་བིཊ་ཅེ་ལིམ་དང་འོ་འདི་ལ་པི་ལེན་རེ་ཤི་པད་གོ་ར། ཨ་ནི་མི་འདུག་ལས་ད་ཅན་སི་མི་འདུག་ལས། འོ་ཨེ་འདྲ་འགྲོ་རེ་ཤི་ད་འགོ་ཚུགས་མ་སི་མོ་མ་གྲོངས་ངེ་ལུ་ཡ་སྐར་མ་15་ནེག་སི་སྐར་མ་15་ངེ་ལ་ད་མོ་ནོར་མལ་ཡིན་ཡམ་འདུག་ད་སྒྱུ་མོ་རོ་ཤོ་འགྲོ་བྱས་ཇོ། ད་ལྟ་བུ་སྙིང་རྗེ་སྐད་ཆ་བཤད་ཊ་རའི་འགྲོ་བྱས་ཇོ། ངས་སྐད་ཆ་བཤད་དུས་སུ་མི་རི་སི་པོན་སི་འགྲོ་བྱས་འགྲོ་མང་པོ་ཆགས་ས། ཁ་ཅིག་ལ་ཟླ་བ་3་ག་སྤུ་གུ་ད་ཨོ་རི་སི་པོན་སི་ཡག་པོ་བྲིས་ཡོད། མགོ་ད་ཚོད་མ་སི་ཁ་འགྲོ་བྱས་མེད། ཨ་ནི། ད་བྱས་འགྲོ་ཁ་ཡི་མི་འདུག་ར། ངས་ཡང་མི་འདོད། བི་ཌིའོ་འགྲོ་མང་པོ་བདམས་མེད། ངས་ནི་སྤུ་གུ་ཏིས་ཆེན་པོ་ཆགས་ན་ནི་ངས་བི་ཌིའོ་འགྲོ་ཏིས་ད་ས་བྱེད་དགོས་བསམ་ཚུལ་ར། སྤུ་གུ་ཡམ་དུ་ངས་བི་ཌིའོ་འོར་བདམས་མེད། དེ་ག་སྐྱིད། ཨ་ནི་མོ་གྲོངས་པ་ནེག་སི་ཉི་མ་གཅིག་གཉིས་ནེག་སི་ང་ཕ་གི་ལ་ཏུབ་ཅི་གླིང་དགོན་པ་ལ་བཞུགས་ར་ལ་ཧོར་ལ། འོ་འདི་ལ་འགྲོ་ཡིན་པ། མཆོད་མེ་སྤར་ཡིན་དེ་དུས་ང་ཚོས། འདི་ནེག་སི་ངའི་ཅོ་ཅོ་ལས་ས་ངའི་ཅོ་ཅོ་ཡང་ཁ་ཤ་པག་པ་ལ་འགྲོ་ནས་མཆོད་མེ་རོ་སྤར་ཡིན་པ། ཨ་ནི་འོ་འདྲ་འགྲོ་བྱས་རེ་ད་བྱས་འགྲོ་ཁ་ཡི་མི་འདུག་ཧན་མོ་སྤུ་གུ་ཆུང་ཆུང་ཡིན་པ། ཁ་རུ་གུ་ཆོས་འགྲོ་ཡང་འདི་ག་ཕྱིན་མ་སོ། འདི་བྱས་སྤུ་གུ་ཆུང་ཆུང་ར་ལ་སོ། ཁ་རུ་ཤ་མ་གཞན་པ་མི་རྒན་པ་འགྲོ་ཡོད་ན་དེ་བླ་མ་སྐད་བཏང་ནས་ཆོས་རུ་བྱས་ཡོད་ར། འོ་ནས་འགྲོ་རུ་མོ་ཆེད་དུ་བྱས་མ་རེད་ལ་སོ། སྤུ་གུ་ཆུང་ཆུང་རེད་ལ་ནས། ད་ལས་ད་ཁ་ཡི་མི་འདུག་ར་ད། ལག་པ་ལས་ཁ་ཡི་མི་འདུག་བྱས་འགྲོ། ད་ཁ་ལོར་ད་ང་ད་མི་འདོད་མི་འདོད། སྨོན་ལམ་འདྲ་ཡ་མ་ཞིག་མི་འདུག་ད་མོ་ག་བ་ཡོད་ན་ཡིན་འདུག་སྐྱེ་བ་བཟང་པོ་ཞིག་སླེབས་པའི་སྨོན་ལམ་ཡོད། ཨ་ནི་མོ་སྐྱིད་པོ་བྱུང་བའི་སྨོན་ལམ་ཡོད་ད། མོ་ལ་ནང་མི་ཨ་མ་ཡིན་ན་རེད། པཱ་ལགས་ཡིན་ན་རེད། ནང་མི་ག་འདྲ་འདྲ་ཅིག་ཡིན་ན་རེད། མོ་ལ་དགའ་བོ་བྱེད་མཁན་ཡོད། བརྩེ་བ་སྤྲད་མཁན་ཨ་འདྲ་འདྲ་ཅིག་རག་པའི་ངའི་ད་སྨོན་ལམ་ཡོད་ད་མོ་ཆེད་དུ། ཨ་ནི་ངའི་རོགས་པ་དེ་ཚོ་རྣམ་པ་ཚོ་ཡང་གལ་སྲིད་རང་ཚོ་གལ་སྲིད་དུས་ཚོད་ཏོག་ཙམ་རག་པ་འདྲ་ཅིག་ཡིན་ན། ཕལ་ཆེར་ར། དགོན་པ་འགྲོ་ཞིག་དགོན་པ་འགྲོ་ནས་ཀྲོ་སི་བྱེད་བསྡད་ཡོད་ན། དགོན་པ་ལ་བི་ཟིཊ་བྱེད་བསྡད་ཡོད་ན་ཕལ་ཆེར་ཨ་ནི་མཆོད་མེ་སྤར་བྱེད་ནས་འགྲིག་རེད། ཨ་ནི་མོ་ཆེད་དུ་སྨོན་ལམ་དྲངས་ནས་འགྲིག་རེད། མེན་ད་མོ་ཆེད་དུ་མི་འདུག་རྣམ་པ་ཚོ་ཡི་སྨོན་ལམ་དྲངས་ན་ད་མོ་ཆེད་དུ་ཡག་ཅིག་བྱུང་གི་རེད་བསམ་གྱི་འདུག་ར། ཨོ་ཨེ་འདྲ་འདྲ་བོ་ཅིག་རེད་ཤག་ད། ད་གཞན་པ་ག་ཡི་ལ་ཨེ་འདྲ་འདྲ་མི་འདུག་ཨོ་ཡ་ཨ་ནི་ད་ག་ལེ་ག་ལེ། ད་ག་ལ་ད་འོ་འདི་རང་ལ་ང་ཁར་འདི་ན་ང་འགོ་བཙུགས་འདུག་ཡ། ག་ལེ་ག་ལེ་ཏིས་ནོར་མལ་ལའིཕ་ཞུ་འདུག་ངས་ཅི། འོ་ནི་ཀོན་ཊི་ནིའུ་བྱེད་དགོས་བསམ་གྱི་འདུག་ར། ལག་པ་ལ་ག་ཡེ་མི་འདུག་ཨ་ཕལ་ཆེར། ཨ་ནི་ཨོ་ཀེ། ཨ་ནི་ཐུག་གོ་ཨ་ནི་ད་ག་ལེ་ག་ལེ་བི་ཌིའོ་ཨེ་འདྲ་ད་སི་ཊར་ཊི་བྱེད་དགོས་ནི་ར། ནོར་མལ། རྣམ་པ་ཚོ་ཅིག་བྷི་ལེ་སིང་དགོས་འདུག་ང་ལ། ཨོ་ཀེ་ནི་མང་པོ་ཞིག་ལབ་མེད་ར། ག་ལེ་ད་བི་ཌིའོ་ཨ་འདྲ་ད་ནོར་མལ་ད་ཡིན། ཨ་ནི་རྣམ་པ་ཚོ་ཡང་བདེ་པོ་ཡོད་སྨོན་ལམ་ཡོད། ཨ་ནི་ཨོ་ཀེ་ཨ་ནི་འདི་བི་ཌིའོ་འདི་དེ་ག་རང་མཚམས་བཞག་ལོ། ཨ་ནི་ཐུག་གོ་ཨ་ནི་ནེག་སི་ཊི་བི་ཌིའོ་ནང་ལ། དུས་ཤུ་བར་རྣམ་པ་ཚོ་ལྕགས་པོ་ལྕགས་པོ་བྱེད།